རྩིས་འཕྲུལ་གླིང་དུ་བཞུགས་པའི་གི་དྲ་གྲོགས་ཡོངས་རྫོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ང་ཚོ་མུ་མཐུད་ནས་འགྲོ་ན། ད་དེ་རིང་འདི་InDesign ནང་གི་བརྙན་10པ་དེ་རེད། དེ་ལ་རེད། ད་བརྙན་10པ་འདི་ནང་ལ་PDF དང་ད་ང་ཚོ་eBook ཟེར། ད་དེང་སང་རྩིས་འཕྲུལ་དང་དེ་ཚོའི་ནང་ནས་ཁ་པར་དང་དེ་ཚོའི་ནང་ནས་ལྟ་འདོད་ཀྱི་མཁན། ད་དེའི་ནང་ནས་ལྟ་མཁན་གྱི་ལ་དམིགས་བསལ་གྱི་བཟོ་སྟངས་ཅིག་བསྟན་ན་དྲན་སོང་། ད་འདི་PDF འདི་ད་ངས་དེ་འདྲ་བཟོ་ཅིག་བཟོས་ག་ཡོད། དང་མ་ག་འདྲ་ཞིག་ཡོད་མེད་དེ་ཁྱེད་རྣམ་པ་ལ་འདི་ཅིག་བསྟན། དེ་ནས་འདི་ལས་སྟངས་དེ་ག་འདྲ་ཡོད་མེད་ཅིག་དེ་ནས་མ་ཞིག་བསྟན་ན་དེ་ཡག་ས་རེད་དགོས་དྲན་སོང་། བརྙན་ཁུག་ཞལ་འདོན་གཅེས་བཏུས་ཟེར་མི་ཅིག་ཁ་སང་ངས་དེབ་ཅིག་བཟོས་ཡིན། དེ་ནས་ད་ངས་དཀར་ཆག་དེ་ཚོ་ཐམས་ཅད་མི་ན་མ་འཐབ་དེ་འདྲ་བཟོས་ཤོག་གི་ག་ན་འགྲོ་དགོས་སོང་ན་དེ་ན་འཐབ་རྒྱག་ཆོག་ཟིག་ག་འདྲ་བཟོས་ཡོད་མེད་ཅིག་ཁྱེད་རྣམ་པ་ལ་བསྟན་ལེ་ཡིན། ད་འདི་དཀར་ཆག་དེ་རེད། དཔེར་ན་དཀར་ཆག་གི་སྟེང་ལ་རང་འདྲའི་བཟོ་འདི་འགྲོ་འོང་དུས་དེ་ན་ལ་ཕུ་ན་ད་མཛུབ་མོ་འདྲ་ཞིག་ཤར་རང་རྒྱུ་དེ་ད་དེ་ན་མཐུད་རྒྱག་ཡོད་ཅིག་གི་རྟགས་འདྲ་པོ་ཡོད་ལེ་རེད། ད་ལྟ་ཡར་འགྲོ་དུས་ར་འདི་ངས་ད་ལྟ་འོག་གི་ཨང་གྲངས་དེ་ཆ་ཁ་འོ་ས་དེ་ན་ལ་ད་ལྟ་མཐུད་རྒྱག་ཟིན་ཡ། དེ་ནས་མ་འོངས་པ་ལ་འོང་ཁྱེད་རྣམ་པ་ཅིག་ཅིག་བཟོ་ལྟ་ཁ་ཁ་བཟོ་དགོས་བསམ་ན་མདའ་འདྲ་པོ་ཅིག་ཡར་བསྟན་བཞག་ཟིན་འདྲ་པོ་དང་། ཡང་མིན་ན་ཡང་དཀར་ཆག་ཟེར་ཡི་གེ་བྲིས་བཞག་ཟིན་འདྲ་པོ་དང་ཅི་བཟོས་ན་ཆོག་ལེ་རེད། དེ་ངས་ཁ་རོག་ད་སྟབས་བདེ་བའི་དབང་དུ་བཏང་ནས། དེ་ནས་འདི་འོག་གི་ཤོག་གྲངས་འོག་ས་འདི་ན་འདི་ཤོག་ནས་ཕུལ་ལ་ད་དེ་མཐུད་རྒྱག་ཡོད། མཛུབ་མོ་འདྲ་བོ་ག་ན་བསྟན་འོང་ན་དེ་སྟེང་མནན་ཡ་དུས་དེ་ནས་ཡར་རྒྱུག་འགྲོ་ས་རེད། དཀར་ཆག་གི་ས་ལ། འོ་འདི་འདྲ་རེད་དོ། ས་ཐིག་སྒྲོལ་མ་ཟེར་མི་འདྲ་འདི་འདྲ་ཞིག་བསྟན་ན་ས་ཐིག་སྒྲོལ་མ་མནན་ན་ཏག་ཏག་ས་ཐིག་སྒྲོལ་མ་ལ་འགྲོ་གི་འདུག་འོ་དེ་འདྲ་བཟོ་ཡང་འདི་ཡར་འགྲོ་དགོས་ན་འདི་ཨང་གྲངས་ལོག་ས་མནན་ན་ཏག་ཏག་ཡར་འགྲོ། ད་དེ་འདྲའི་བཟོས་མཐུད་རྒྱག་ཟིག་ཅིག་བཟོས་ག་ཡོད། དེ་འདི་བཟོ་སྟངས་དེ་དེ་ནས་ངས་ད་InDesign ནང་བསྟན་ཡོང་གོ། ཨོ་ཡ། ད་InDesign ནང་ལ་འདི་འདྲ་པོ་ཞིག་ཡོད་ལེ་རེད། ད་དེབ་གཟུགས་བཟོས་ག་ཚོད་དེ་རེད། ཐོག་མར་འདི་Windows ཟེར་གྱི་འདི་ནང་དུ་འགྲོ་གི་རེད། ཁ་སང་སྔོན་མ་ང་ཚོ་འདི་བཟོ་སྟངས་བསྟན་ཡིན་པ། ང་ཚོས་འདི་ན་Books ཟེར་གྱི་དེ་འདྲ་པོ་ད་འདི་ན་ལ་ཁོང་སོང་གི་ར་ན་ལ་མང་པོ་ཞིག་བཟོས་ག་ལེ་རེད། ཨ་ནི་མིན་མང་པོ་ཞིག་འདུག་བ། ད་དེའི་ནང་ནས་ཡོད་རེད། འདི་རེད། Interactive for PDF ཟེར་གྱི་ཡོད་ལེ་རེད། ད་ཁྱེད་རྣམ་པ་རྒྱ་ཡིག་སྟེང་ལ་ཅི་བྲིས་ཡོད་ན་ད་ཕལ་ཆེར་ཏན་ཏན་ཡོད་ཀྱི་རེད། བཟོས་ག་ཡོད་ཀྱི་རེད་ཁོ་ཚོ། འདིའི་སྟེང་ལ་མནན་ཡོང་དུས་ད་ན་ལ་ད་འདི་ནང་ལ་ཡར་རྒྱུག་འགྲོ་ན་ཡིན་ན་དཀར་ཆག་ལ་རྒྱུག་འགྲོ་ཟེར། དེ་བཟོ་ཟེར་དེ་བཟོ་ས་དེ་ད་འདི་ནང་ལ་ཡོད་ལེ་རེད། དེ་ནས་འདི་དཀར་ཆག་འདི་ཚོ་ཐམས་ཅད་ང་ཚོ་ཁ་སང་རང་འགུལ་གྱི་བཟོ་སྟངས་ཀྱི་ཡོད། འོ་དེ་བཟོ་ཚར་དུས་ད་ན་ལ་དམིགས་བསལ་གྱི་འདི་ནས་ཅི་བཟོ་དགོས་མ་རེད། PDF བཟོ་སྟངས་འདི་གི་སྟེང་ནས་བཟོ་འོང་དུས་ཁོ་ཏག་ཏག་མིན་ན་མ་ཁ་ཐུག་རུ་འགྲོ་སོ་ལེ་རེད། ད་ང་ཚོས་ཅི་བཟོ་དགོས་ལེ་ཟེར་དུས་ཡར་འགྲོ་སྟངས་དེ་བཟོ་དགོས་སོ་ལེ་རེད། ཡར་འགྲོ་ས་དེ་དེ་སྔོན་བཟོས་ཡོད་མ་རེད། དང་མ་ཨ་ན་ལ་Bookmark ཟེར་མཁན་གྱི་འདུག་བ། འོ་དེ་ནང་དུ་ན་འགྲོ་ཡིན། དང་མ་འདི་དཀར་ཆག་འདི་ཤོག་ལྷེ་དང་པོའི་སྟེང་ལ་བཞག་འདྲ་བཟོ་ཡིན། འདི་ནང་འགྲོ། ད་འདི་ནང་འགྲོ་ཚར་དུས་ད་ན་ལ་འདི་གནས་གི་རེད། ད་འདི་ན་ལ་དཀར་ཆག་ཟེར་མིང་ཅིག་བྲིས་ག་ན་འགྲིག་སོ་ལེ་རེད། ད་དེ་བཟོ་ཚར་དུས་ད་ན་ལ་Pages གི་ནང་ནས་མ་དཔེ་ལ་འགྲོ་གི་རེད། དེ་ནས་འདི་ཨ་ན་ལ་ད་ལྟ་འདྲ་བཟོ་དེ་ཨང་གྲངས་བཞག་ས་གི་དེ་དེ་ལ་འདྲ་བཟོ་བདམས་བཞག་ན་འགྲིག་སོ་ལེ་རེད། ད་ག་ན་མནན་ན་ཡར་འགྲོ་ཟེར་དེ་ལ་ག་འདི་བཟོ་ལེ་ཡིན་ཟེར་དུས་ངས་ད་ལྟ་འདི་བཟོས་དགོས་ལེ་རེད། དེ་ནས་ཁྱེད་རྣམ་པས་ད་འདི་མི་བཟོ་ནས་ཡང་གཞན་དག་ཅིག་སྙིང་རྗེ་བོ་འདྲ་ཞིག་འདི་ན་མདའ་འདྲ་བོ་ཞིག་ཡར་ཁ་གཏད་སོང་ཟེར་འདྲ་བོ་འདུག་ད་ཅི་ཅི་བཟོ་སོང་ན་སོ་སོས་ཅི་བཟོ་སོང་ན་དེ་བཟོ་ཆོག་ཟེར། དེ་ནས་འདི་ལ་མནན་གི་རེད། འདི་ལ་མནན་ན་ད་ད་ལྟ་ངས་འདི་ན་ལ་འདི་འདྲ་ཟིག་བཟོས་གི་འདུག་ཨ། བཟོས་མེད་ན་འདི་ཡར་སྣེ་ཐག་ཡོད་ས་འདི་ན་ཅིག་མནན་ན་འདི་འདྲ་བོ་ཅིག་ཤར་འོང་ལེ་རེད། དེ་ཤར་འོང་དུས་འདི་དེ་ནས་མིང་ལ་འདི་ནང་ནས་bottom ཟེར་མཁན་དེ་མགོ་དང་པོ་འདི་བདམས་གི་རེད། འདི་བཟོ། དེ་དང་པོ་དེ་བདམས་ཚར་དུས་དེ་ན་ལ་དེ་ནས་ཨ་ནི་མིང་ལ་ད་འདི་འདྲ་ཞིག་སླེབས་འོང་ལེ་རེད། འདི་ཡིག་ཆ་ཁོ་རང་གི་མིང་རེད། ད་འདི་ན་ལ་ར་ཀ་ད་ལྟ་དཀར་ཆག་ཟིག་ངས་བཞག་གི་འདི་ཐང་བཟོས་ག་དེ་བཟོས་མེད་ན་ཐང་ང་ཚོས་འདི་དཀར་ཆག་བཟོས་ག་ཚོད་དེ་བདམས་ནས་འགྲོ་གི་རེད། དཀར་ཆག་དེ་ག་ན་ཡོད་ན་དེ་ཏག་ཏག་བདམས། ར་ན་དཀར་ཆག་འདི་བ་དེ་བདམས། འདྲ་ཟིག་བདམས་ཚར་དུས་དེ་ནས་འགྲིག་ཚར་རེད། ད་ལྟ་ལ་ད་འདི་སུ་དགོས་ལྟར་ཡང་ཡང་ཆ་ཅིག་འདྲ་ཟིག་བདམས། འདི་ཡང་སྣེ་མེད་ན་འདི་ལ་སྣེ་ཐག་ཅིག་མནན། དེ་ནས་འདི་ནང་ནས་ཡང་དཀར་ཆག་དེ་བདམས། གཅིག་པ་གཅིག་རྐྱང་རེད། ད་ཕལ་ཆེར་བཟོ་ཚར་ལེ་རེད། དེ་ཡ་མིང་ཐོ་ཟིག་ཏག་ཏག་བཟོ་ཚར་ལེ་རེད། ད་ལྟ་བཟོ་ཚར་དུས་ཨ་ན་ལ་PDF བཟོ་འོང་དུས་ན་ལ་PDF བཟོ་སྟངས་དེ་ལ་འོང་ཁྱད་པར་དེ་ཚོ་ཡོད་ལེ་རེད། Export ཟེར་འདི་ལ་མནན་འོང་དུས་ད་PDF བཟོ་ཚར་རེད། འདི་ནང་ནས་PDF མང་པོ་ཞིག་བཟོ་རྒྱུ་ལེ་རེད། དེ་འདི་ཕྱེད་ཀ་ཤུགས་ངོ་ལ་སྤར་དུས་དེ་ན་ལ་བཟོ་སྟངས་ཀྱི་ཁྱད་པར་རེད་དེ་ལེ་རེད། ད་ང་ཚོས་ད་རེས་འདི་ནང་ལ་འགྲོ་གི་ལེ་རེད། འདི་ནང་ལ་འགྲོ་འོང་དུས་འདི་འདྲ་སྒམ་ཅིག་ཁ་ཤས་ཡོང་ལེ་རེད། ད་འདི་ན་ལ་འདི་གལ་ཆེན་པོ་སྤྲང་མོ་རེད། འདི་ནང་འདི་ན་ལ་Interactive ཟེར་མཁན་དེ་ཡིན་གཅིག་མིན་གཉིས་བཞག་གི་ལེ་རེད། འདི་བདམས་ཚར་དུས་དེ་ནས་འདི་མནན་ག་ན་འགྲིག་ས་རེད། ཨོ་དེ་ནས་འདི་སྟེང་ལ་བཟོ་ལེ་ཡིན། ད་འདི་གི་འདི་འདྲ་ཟིག་མནན་ག་ན་ད་ཁོས་བཟོ་འགྲོ་ས་རེད། ཨོ་ད་ད་གི་བཟོ་ཚར་ལེ་རེད། ཨོ་དེ་ནས་ད་རུང་འདི་མ་ཡིན་པ་གི་རྣམ་པ་གཞན་དག་གི་སྟེང་ནས་འགོ་ང་ཚོས་བཟོ་ཆོག་ས་རེད། དེ་ད་སང་ཉིན་ཞག་ངས་ག་ལེ་བསྟན་ཡ། ཨོ་ལགས་སོ། ད་ད་ཡིན་གོ་དེ་རིང་གི་བརྙན་དེ།